ད་ལྟ་ང་ཚོ་བཟོ་ཡ་འདི་བེ་ཤ་མོག་མོག་བཟོ་རྒྱུ་རེད། བེ་ཤ་ཟེར་རྒྱུ་འདི་ལ་དེང་སང་ཅིག་རྒྱ་སྐད་ལ་松茸་ཟེར་བསྡད་ཀྱི་འདུག་བ། ཨ་ནི་དེ་ཡར་ཀོང་པོ་དང་འདི་འདྲ་གི་ས་ཆ་ནས་འདི་ལ་ར་ཧ་ཟེར་ལེ་རེད། ད་རུང་འདི་ལ་ཅིག་གྲོང་གསེབ་ས་ཁུལ་རེ་རེ་ནས་མིང་འདྲ་མི་འདྲ་མང་པོ་ཡོད་ས་རེད། གང་ལྟར་འདི་ཤ་མོང་འདི་ཤ་མོང་ཡག་པོ་ཟིག་རེད། བྲོ་བ་ཆེན་པོ། ཨ་ནི་དྲི་མ་ཞིམ་པོ་ཡོད་རྒྱུ་གི་ཤ་མོང་ཟིག་རེད། དེ་ཡིན་དུས་ད་ང་ཚོ་འདི་ལ་དེ་ཤ་མོང་འདི་དང་ཨ་ནི་ཚགས་ཤ་ད་ང་ཚོ་མཐོ་སྒང་གི་འབྲི་ཤ་དེ་འདྲ་གི་ཤ་ཤ་འབྲས་ཞེ་བཞག་རེ་སོང་དུ་ཤ་ཡག་མོ་གཅིག་དང་འདི་གཉིས་མཉམ་དུ་ད་དེ་རིང་མོག་མོག་བཟོ་གི་རེད། དེ་ཡིན་དུས་དུས་ཚོད་ལ་འདི་བེ་ཤ་འདི་ལ་ཁེ་200་ཡོད། ཨ་ནི་ཤ་འདི་ལ་ཁེ་150་བྱས། ཨ་ནི་འདི་གྲོ་སོན་འདི་ལ་གྲོ་འདི་ན་དེ་ལ་ཁེ་300་བྱས། དེ་ཡིན་དུས་ད་ང་ཚོས་བྲོ་རྫས་དེ་ལ་ཚྭ། དེ་ཡིན་དུས་འདི་ལ་མོག་མོག་བཅའ་ལེ་ཡིན། དེ་ནས་ད་དང་པོ་ཤེས་རབ་ཀྱི་འདི་བེ་ཤ་དང་མ་ཞིག་ཡག་ཅིག་གཏུབ་དགོས་ཀྱི་འདུག་འདི་བེ་ཤ་འདི་ན་ཡིན་ཁ་ན་བོད་ཁུལ་ནས་ཅིག་སྐད་གྲགས་ཆེན་པོ་གི་མིང་འདྲ་དེ་འདྲ་གས་མཐོང་མ་སོང་། ད་ཡིན་ནའི་ལས་འདི་ཅིག་རྒྱུན་ལྡན་གྱི་ཟ་མ་འདི་ནི་ཟ་མ་ཡག་ག་ཅིག་ལ་བརྩི་བསྡད་ཀྱི་འདུག་ད་འདི་འདྲ་བཟོ་ནས་ཤ་མོག་དེ་བཅའ་འོང་དུས་དུས་ཚོད་ལ་འདི་བེ་ཤ་མཉམ་དུ་བསྲེ་ཡག་གི་ཨ་ནི་ཤ་དེ་ལ་ཤ་སྤུས་ཚད་ཡག་པོ་ཅིག་དགོས་རེད་ཟེར་ཡག་འདྲ་བོ་ད། དེ་ནས་ཅིག་འདི་ཡང་འདི་ཐད་ཀར་གི་འདི་འདྲ་བཟོ་ནས་སྐམ་ནས་དེ་ནས་ཅིག་མི་ལ་ལག་རྟགས་སྤྲད་ཡག་འདྲ་དེ་འདྲ་རྩ་ཆེན་བཟོ་ཡག་དེ་དེ་ཚོ་གནའ་སྔ་ནས་འདུག་དེ་ནས་ཕྱི་ཚུལ་ནས་ཡིན་ན་ད་ལྟ་འདི་ཅིག་འདི་གོང་ཆེན་པོ་འདྲ་ཆགས་བྱས་ནས་ཨ་ནི་ཟེར་ཡག་བྱས་ན་ཉི་ཧོང་གིས་ཉོ་གི་ཡོད་རེད་ཟེར་ལབ་གི་འདུག་ད་སུས་ཉོ་གི་ཡོད་ན་མི་ཤེས་ཏེ། གང་ལྟར་འདི་ཁྲོམ་ར་གི་ཐོག་ནས་ཅིག་འདི་ལ་རྩ་ཆེན་འདྲ་ཅིག་བརྩི་བྱས་ནས་ཨ་ནི་ཕྱི་ཚུལ་དེ་འདྲ་ཅིག་འདུག་དེ་ནས་སྔ་ཆུང་འདྲ་ཡིན་ན་ཡང་འདི་བགྲེས་སོང་དེ་ཚོ་གིས་ཟེར་ན་ཟ་མ་ཡག་མོ་ཅིག་ལ་བརྩི་བྱས་ནས་འདི་ལ་ཅིག་འཚོ་བཅུད་ཡག་པོ་ཡོད་དེ་ཚོ་གི་ཟ་མ་ཡག་ཅིག་ལ་བརྩི་རེད་ཟེར་གི་འདུག་དེ་ཡིན་ནའི་ལ་ཡང་དེ་ལ་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་མང་པོ་འདྲ་བོ་དང་ཅིག་གོང་ཆེན་པོ་བཟོ་དགོས་ཡ་ཅིག་དེ་འདྲ་གང་མི་ཚད་རེད་ཟེར་ཡ་དེ་འདྲ་གི་ཡོད་མ་རེད་ཟེར་གི་འདུག་ད་ངས་ཅིག་ཡ་ཀོང་པོ་ཁོ་གཙོ་བོ་བཟོས་པ་གི་སྐོར་སྒང་གའི་བགྲེས་སོང་དེ་ཚོ་ལ་སྐད་ཆ་མང་པོ་དྲིས་པ་ཡིན། དེ་ནས་ཡིན་ནའི་ལ་འདི་ཅིག་ཤ་དེ་ལ་ཤ་ཡག་པོ་ཅིག་ཡོད་འོང་ན། དེ་ནས་མཉམ་དུ་མོག་མོག་བཅའ་འོང་དུས་དཔེ་མ་སྲིད་པའི་ཞིམ་པོ་ཟིག་རེད། དེ་ནས་ཡང་དེ་ལ་ཡང་ཅིག་ཁོ་ཚོ་ཀོང་པོ་གི་སོང་ནས་ཕག་ཤ་དེ་བོད་ཕག་གི་དེ་ལ་བཟོ་གི་འདུག་ད་བོད་ཕག་དེ་ཏོག་ཙམ་ཚི་ལ་འདྲ་ཆེ་འོང་དུས་ངའི་ཚོར་སྣང་ལ་བྱས་ན། གཡག་ཤ་དང་མཉམ་དུ་བཟོས་བཞག་མོག་མོག་བཅའ་རྒྱུ་དེ་དང་ཕག་ཤ་དེ་ཚི་ལ་མང་པོ་ཡོད་རྒྱུ་གཉིས་མཉམ་དུ་བཅའ་རྒྱུ་ནང་བལྟས་ན་ང་འདྲ་ཡིན་ན་འདི་གཡག་ཤ་དེ་ཏོག་ཙམ་ཡག་གི་འདུག་དེ་ནས་དེ་མ་གཏོགས་འདི་བོད་ཕག་དང་འདི་ཚོ་མཉམ་དུ་བཟོས་བཞག་རྒྱུ་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོ་འདི་ན་བཟོ་ཡ་དེ་ཚགས་ཤ་དང་བེ་ཤ་གཉིས་མཉམ་དུ་བཟོ་རྒྱུ་གི་ཤ་མོག་འདི་ཡིན། ཨོ་ཡ། ད་འདི་ལ་ཚྭ་ཟེར་བླུག་ཡ་བྱེད། ཨ་ནི་ཚྭ་དེ་མ་ཡིན་མ་མ་ཡིན་སོང་ཉུང་མ་ཉུང་ལ་ཟེར། དེ་ནས་འདི་ཏོག་ཙམ་འདི་བེ་ཤ་དེ་དང་ཤ་དེ་གཉིས་ཏོག་ཙམ་ནག་དགོས་རེད་མཉམ་དུ་ཕར་འདྲེས་པ་བྱེད་ཀྱི། ནི་ཁ་ཤས་ཀྱིས་འདི་ནང་ལ་སུ་པན་ཉུང་ཉུང་ཙམ་བླུག་གི་འདུག་ཨ་ནི་སུ་པན་མ་ཡིན་སོང་ད་ཡག་པོ་ཡོད་མ་རེད། དེ་ཡིན་ན་ལས་སུ་པན་ཉུང་ཉུང་བླུག་དུས་ཅིག་མ་གཞི་ཞིམ་པོ་འདྲ་ཅིག་ཡོང་འདུག་དེ་ཡིན་ན་ང་ཚོས་དེ་རིང་འདི་ན་སུ་པན་བླུག་གི་མེད། ཨ་ནི་དེ་རྗེས་མ་ད་སུ་པན་བླུག་ན་ང་ཚོས་སུ་པན་བླུག་ན་དེ་སུ་པན་ཡག་ག་དེ་མེ་ཏོག་གི་སུ་པན་འདྲ་བོ་དང་ཡང་མིན་ན་ང་ཚོས་འདི་རྒྱ་ཐང་དང་སྡེ་རོང་འདི་ག་སོགས་ཀྱི་རྒྱ་ཤིང་གི་སུ་པན་ཡོད་རེད། དེ་ཚོ་གི་སུ་པན་སྤུས་ཚད་ཡག་ག་འདྲ་བོ་ཅིག་བླུག་རྒྱུ་ཡིན་ཡ་ཡིན་ན་དེ་ནི་ད་འདིར་བྲོ་བ་ཞིམ་པོ་ཡོད་རེད། ཨོ་ཡ། ད་གྲོ་དེ། ཨོ་ཡ། ད་འདི་མོག་མོག་དེ་བཙོ་ཡག་ལེན་གོ། ཨོ་ཡ། ད་དེ་སྐར་མ་15་ཙམ་ཟིག་གི་དེ་ནས་ཚུད་འགྲོ་གི་རེད། སྐར་མ་15་ལ་སྒུག་དགོས་གི་རེད། ཨོ་ཡ། ད་ང་ཚོས་བེ་ཤ་མོག་མོག་དེ་ཚུད་འགྲོ་ལེ་རེད། དེ་ཡིན་དུས་བེ་ཤ་མོག་མོག་དེ་ད་ང་ཚོ་ཕོ་འོང་ལེ་ཡིན། ཨོ་ཡ། ཨོ་ཡ། ང་ཚོས་དེ་རིང་བཟོ་ཡ་འདི་པད་ཚལ་བཙོས་མ་རེད། པད་ཚལ་ཟེར་གྱི་དེ་ང་ཚོས་ནམ་རྒྱུན་གྲོང་གསེབ་ཀྱི་བོད་ས་ཆ་མང་ཆེ་བ་ལ་པད་ཚལ་ཟེར་ལབ་བསྡད་ཀྱི་འདུག་ཨ་ནི་དེང་སང་འདི་ང་ཚོའི་ཚིག་མཛོད་ནང་ལ་ཡང་འདི་ལ་ཚལ་དཀར་ཆེ་ཆུང་ཟེར་འོང་དུས་འདི་ལ་ཚལ་དཀར་ཆུང་བ་ཟེར་དེ་རེད། དེ་ཡིན་དུས་ད་ང་ཚོས་འདི་བཙོ་ཡ་རེད། ཨ་ནི་འདི་བཙོ་ཡ་དེ་ལ་ཤ་དང་མཉམ་དུ་བཙོ་ཡ་དང་། དེ་ནས་ཡང་མར་དང་མཉམ་དུ་བཙོ་ཡ་ དེ་ནས་ཚི་ལུ་དང་མཉམ་དུ་བཙོ་ཡ་དེ་ཚོ་བོད་ཀྱི་ས་ཆ་ལ་མང་པོ་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོས་འདི་མར་དང་མཉམ་དུ་བཙོ་ཡ་རེད། མར་དང་མཉམ་དུ་བཙོ་ཡ་ཡིན་འོང་དུས་འདི་པད་ཚལ་འདི་ཁེ་200་བྱས། ཨ་ནི་འདི་མར་འདི་ཁེ་30་བྱས། ཨ་ནི་ད་དེ་དང་མཉམ་དུ་འདི་བཙོ་ཡ་ས་ཆུ་བྱས། ད་བྲོ་རྫས་འདྲ་ཡིན་ན་འདི་ལ་ཏོག་ཙམ་བྲོ་རྫས་མང་པོ་ཡོད་རེད། ཚྭ་རེད། དེ་ནས་འདི་འཛིན་བུ་རི་སྒོ་རེད། ཨ་ནི་འདི་འོ་སོ་རེད། འདི་གཡེར་མ་རེད། འདི་སྒ་ཇ་རེད། འདི་ཚོ་དེ་སྤྱིར་བཏང་བྱས་ན་ཤ་དང་མཉམ་དུ་བཙོ་ཡག་གི་ཁོ་རུ་དུས་ཚོད་ལ་བཏབ་རྒྱུ་གི་བྲོ་རྫས་དེ་རེད་དོ་རེད། གལ་སྲིད་ཨ་ནི་ཤ་མེད་པ་ཡིན་ན་འདི་སྒ་ཇ་དེ་དང་འོ་སོ་དང་དེ་ནས་འདི་གཡེར་མ་འདི་ཚོ་དེ་མ་བླུགས་ན་འགྲིག་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་འདི་སྤྱིར་བཏང་བྱས་ན་འདི་བྲོ་རྫས་ཟེར་རྒྱུ་དེ་བོད་ཀྱི་ས་ཆ་འདྲ་ཡིན་ན། བྲོ་རྫས་དེ་ལ་ད་ལྕེ་གི་ཐོག་ལ་བྲོ་བ་ཡོང་ཡ་དང་སྣ་གི་ཐོག་ལ་བྲོ་བ་ཡོང་ཡ་དང་དེ་ནས་ཟ་མ་དེ་དེ་མཉམ་དུ་ཨ་ནི་གཟུགས་པོ་གི་ཐོག་ལ་ད་ཕན་ནུས་གཏོང་ཡ་གི་དེ་འདྲ་གི་ཁྱད་པར་མང་པོ་ཅིག་དབྱེ་བ་ཕྱེ་རྒྱུ་རེད། འདི་བོད་ཟས་ཀྱི་ཟ་མ་ནང་ལ་བཏབ་ཚད་དེ་ཚང་མ་དེ་ཨ་ནི་ལྕེ་ཐོག་གི་བྲོ་བ་གི་ཐོག་ཏུ་ཡིན་ལ་མ་རེད། ད་དེ་ང་ཚོས་རིམ་པ་དེ་ནས་མར་འགྲོ་ཡ་བྱེད། ཨ་ནི་ད་ང་ཚོ་གོམ་པ་དང་པོ་ལ། ཨོ་ཡ། ད་ང་ཚོས་པད་ཚལ་དེ་མར་ཅིག་གཏུབ་དགོས་པ་རེད། ད་སོར་དོ་འདྲ་བོ་བཟོ་ནས། ཤེས་རབ་ཀྱི་པད་ཚལ་དེ་གཏུབ་ཡ་བྱེད། དེ་ནས་འདི་པད་ཚལ་འདི་གཏུབ་རུ་དུས་ཚོད་ལ་སྔ་མ་འདྲ་ཡིན་ན་བོད་ཀྱི་ས་ཆ་ཁ་ཤས་ནས་འདི་གྲི་གིས་གཏུབ་ལོ་མ་རེད། ལག་པ་ག་འདྲ་ཚོ་བཅད་ཀྱིན་ན་དེ་ནས་ཁོ་གི་བྲོ་བ་སུས་པ་དེ་བསྡད་ཐུབ་རེད། གྲི་ག་འདྲ་རྒྱབ་ཀྱིན་ན་གྲི་གིས་གཏུབ་ཚར་སོང་ན་ཨ་ནི་ཁོ་གི་བྲོ་བ་དེ་ལ་སྐྱོན་རྒྱག་གི་རེད་ཟེར་ནས་ང་ཚོ་བོད་ཀྱི་ས་ཆ་ལ་དེ་འདྲ་ཟེར་མཁན་མང་པོ་འདུག་ཨ་ནི་ཡང་དེ་མ་ཟད་པ་གི་དེང་སང་གི་ད་ཅི་འདི་ཉི་ཧོང་དང་འདི་གའི་བརྒྱུད་ནས་ཡིན་ཁ་ཡིན་ན་འདི་ལྕགས་མ་ཡིན་པ་གཏུབ་བྱེད་དེ་ཨ་ནི་རྫ་ལ་ལས་རྒྱ་ཏོག་གི་ཁོ་རུ་ཡང་གྲི་ཅིག་འདུག་དེ་གི་གཏུབ་བྱེད་ན་ཡང་འདི་བྲོ་བ་དེ་སུས་པ་བསྡད་ཐུབ་རེད་ཟེར་དེ་འདྲ་བཤད་སྲོལ་འདུག་དེ་ཡིན་དུས་དུས་ཚོད་ལ་ད་ཅི་དཔེར་ན་ང་ཚོས་གལ་སྲིད་འདི་འདྲ་ཟིག་ཡིན་ན། འདི་འདྲ་བཟོ་ན་གྲི་གིས་མ་གཏུབ་པ་བྱེད། ལག་པ་གིས་འདི་འདྲ་བཟོ་ན་དཔེར་ན་འདི་འདྲ་འདྲ་བཟོ་བྱེད། ཨ་ནི་དེང་སང་འདི་འདྲ་འདྲ་བཟོ་ཐ་མ་འདི་འདྲ་འདྲ་བཟོ་བྱེད། ད་འདི་མགོ་ངོ་དེ་ཞེ་དྲག་མ་བྱས་ན་འགྲིག་གི་རེད། དུད་འགྲོ་བཟོ་ཡག་བཞག་ན་འགྲིག་གི་རེད། གང་ལྟར་འདི་པད་ཚལ་ཁོ་རང་གི་བྲོ་བ་དེ་སུས་པ་ཟིག་བསྡད་དགོས་ཀྱི་རེད། ཨོ་ཡ། ད་ང་ཚོས་འདི་པད་ཚལ་དེ་བཙོ་ལ་ཡིན་གོ། ད་འདི་ང་ཚོས་འདྲ་ཡིན་ན་སྔོ་རྡོར་ཟེར་གི་རེད། སྔོ་རྡོར་ཟེར་འོང་དུས་ཨ་ནི་ཁ་ཤས་ཀྱིས་འདི་སྔ་མ་འདྲ་ཡིན་ན་མར་མི་ཡོང་ན་ཚི་ལུ། ད་སེམས་ཅན་གྱི་ཚི་ལུ་སྐམ་པོ་འདྲ་དེ་སོགས་བླུགས་གི་རེད། དེ་དེ་རིང་ང་ཚོས་ད་འདི་ན་མར་བླུགས་ཡ་ཡིན། དེ་ཡང་ཤ་མི་ཟ་མི་ཡིན་ན་འདི་ཟ་ཆོག་གི་རེད་ལ་ཟ་མ་ཞིམ་པོ་ཡོད་རེད་འདི་ལ། བོད་ཀྱི་ཟ་མ་དེ་ཕལ་ཆེ་བ་དེ་བཙོས་རྒྱ་ཏོག་དང་བརྔོས་རྒྱ་ཏོག་གཉིས་དེ་ནང་ནས་ཨ་ནི་བཙོས་མ་དེ་རུ་བརྐོས་མ་དེ་མང་གི་རེད། དེ་ནི་བརྔོས་རྒྱ་ཏོག་དེ་ཧ་ལས་ཀྱི་ཉུང་ཉུང་རེད། རིག་གཞུང་གི་ཐོག་ནས་ད་ར་ལོ་རྒྱུས་ཀྱི་ཐོག་ནས་ང་ཚོས་ཕལ་ཆེར་བོད་ཀྱི་ཟ་མ་དེ་བརྔོས་མ་ཟེར་ཡ་བཟོ་འདྲ་ཅིག་དེང་སང་གི་འདི་སི་ཁྲོན་གྱི་ཟ་མ་བརྔོ་ད་བཟོ་ནི་བརྔོ་ས་ཟེར་དེ་འདྲ་ཟེར་གི་ཡིག་ཆ་ཟེར་རྙེད་གི་མི་འདུག་ཡིན་ནའི་ལས་ང་ཚོ་བརྔོས་མ་ཟེར་ཡ་ཅིག་ཡོད་རེད་དེ། ད་ཡིན་ནའི་ལས་དེ་ནི་དེང་སང་འདི་ཅིག་ནུབ་ལུགས་ཀྱི་ཟ་མ་བརྔོ་རྒྱུ་དེ་དང་དེ་ཏོག་ཙམ་འདྲ་བོ་འདྲ་ཅིག་ཡོད་རེད། ད་ང་ཚོ་འདི་ཚོད་མ་དེ་ཚོས་ཡ་ལ་དཔེ་མགྱོགས་པོ་ཡོད་རེད། དེ་ཡིན་དུས་དང་པོ་ང་ཚོས་ཚྭ་ཅིག་བླུགས་ཡ་བྱེད། དེ་ཚྭ་བྱེད། ད་འདི་སྒ་ཆ་བྱེད། སྒ་ཆ་འདི་གི་ཨ་ནི་གཟུགས་པོ་ལ་ཕན་ཐོགས་མང་པོ་ཡོད་རེད། ལྷག་པར་དུ་འདི་མཐོ་སྒང་གི་མི་འདྲ་བསམ་བློ་བཏང་ཡ་བྱས་ན་འདི་གི་གཟུགས་པོ་ནང་ལ་དེ་ནས་དྲོད་སྐྱེ་གི་རེད། ཨ་ནི་ཕོ་བ་ལ་དྲོད་སྐྱེ་གི་རེད་ལ། དེ་ནས་བད་ཀན་དང་དེ་སོགས་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་འདི་གཡེར་མ་རེད། གཡེར་མ་འདི་གི་ཡང་དུག་སེལ་གི་རེད། ཨ་ནི་དྲོད་སྐྱེ་གི་རེད། ཁྲག་འཁོར་རྒྱུག་ཡོང་གི་རེད། ཨ་ནི་དེ་སོགས་ལ་ཕན་ཐོགས་ཡོད་རེད། འདི་འོ་སོ་རེད། འོ་སོ་འདི་ལ་ཡང་ཁོ་ཚོ་ཕན་ནུས་གཅིག་པ་རེད། གཙོ་བོ་ཕོ་བ་ལ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ནས་བད་ཀན་ལ་ཕན་གི་ཡོད་རེད། ཨ་ནི་འདི་ད་དེར་ང་ཚོས་འདི་འཛིན་པ་ཟེར་དེ་མི་གི་རི་སྒོག་རི་ལ་སྐྱེ་གི་ཐོག་བོད་ཀྱི་སྒོག་པ་འདི་རླུང་ལ་ཕན་གི་རེད། བྲོ་བ་ཞིམ་པོ་ཡོད་རེད། ལྕེ་ཐོག་གི་བྲོ་བ་དང་སྣ་གི་ཐོག་གི་བྲོ་བ་གཉིས་ཀ་ཡོང་གི་ཡོད་རེད་ལ། ཨ་ནི་གཟུགས་པོ་ལ་འཚོ་བཅུད་དེ་སོགས་མང་པོ་སྟེར་ཐུབ་ཀྱི་ཡོད་རེད། ད་ང་ཚོས་འདི་བོད་ཀྱི་བྲོ་རྫས་འདི་སོང་ར་བསམ་བློ་བཏང་ག་བྱས་ན་མང་ཆེ་བ་ཚང་མ་དེ་རང་བྱུང་ཁམས་ཀྱི་བྲོ་རྫས་རེད། རང་བྱུང་ཁམས་ཀྱི་བྲོ་རྫས་ཡིན་འོང་དུས་ཁོ་གི་ཁྱད་ཆོས་གཙོ་བོ་དེ་ཆི་ཟིག་ཡོད་རེད་ཟེར་འོང་ན། གཅིག་ནི་ཨ་ནི་འདིའི་ནང་དེ་ནི་ཁོ་ར་ཕོ་བ་ལ་སྲུང་སྐྱོབ་བཟོ་ཐུབ་ཡ། གཉིས་ནི་རླུང་སེལ་ཐུབ་ཡ། ང་ཚོ་བོད་ཀྱི་ཡིན་ན་སྨན་ནི་རླུང་ཟེར་གི་ཡོད་རེད། ད་ཡིན་ཡང་བྱས་ན་འདི་ང་ཚོའི་འདི་གཟུགས་པོ་གི་ནང་དེ་ནི་ཡང་རླུང་ཨ་ནི་འཚོ་བཅུད་དེ་ཁོང་དུ་བཟོ་ཐུབ་ཡ་ད་དེ་སོགས་ལ་ཕན་ཐོགས་ཡོད་རེད། འོ་ཡ། ད་ང་ཚོ་འདི་ཚོད་མ་དེ་ཚོས་སོང་། ཨ་ནི་དེ་ཡིན་དུས་དང་པོ་ང་ཚོ་མཆོད་པ་ཞིག་ཕུལ་གི་ཡིན། དེ་ནས་ཚྭ་ཅིག་བཏགས་གི་ཡིན། ད་ཚྭ་བྲོ་བ་དེ་ག་འདྲ་རེད་འདུག་ཅིག། ད་འགྲིག་ཤག། དེ་ནས་ང་ཚོ་འདི་ནང་ཚྭ་ཕོ་དགོས་ཡིན། ད་འདི་ལ་བོད་འདྲ་ཡིན་ག་ན་ས་ཆ་ནས་ཁ་ཤས་ཀྱིས་གྲོ་ཏྲ་ཟེར་ནས་བག་ལེབ་དང་མཉམ་དུ། ཨ་ནི་ཁ་ཤས་ཀྱིས་རྩམ་པ། དེ་ནས་འདི་གི་ཟ་མ་དེ་གི་མིང་ལ་ཡང་ཁ་ཤས་ས་ཆ་ནས་འབྲས་ཁུ་ཟེར་མི་རེད་མ། འདི་དེ་དཔལ་ཡུལ་དང་སྡེ་དགེ་སོགས་ནས་འདི་ལ་འབྲས་ཁུ་ཟེར་མཁན་ཡོད་རེད། དེ་ནས་ཡང་ཀོང་པོ་དང་འདི་གི་སོགས་དེ་ནས་སྒོག་ཆུ་ཟེར་གི་ཡོད་རེད། འདི་ལ་སྒོག་ཆུ་ཟེར་འོང་དུས་ད་ཅི་མིང་ཅི་པ་རྒྱག་ཡ་རེད། ང་ཚོའི་ས་ཡིན་ན་པགས་མ་ཟེར་གི་རེད། དེ་ནས་ཁ་ཤས་ཀྱིས་ཡང་འདི་ལ་ཟེ་པོ་ཟེར་གི་ཡོད་རེད་ད། གང་ལྟར་ཟེ་པོ་ཟེར་དུས་འདི་གྲོ་རྫས་འདི་ཚོ་ལ་ཟེར་གི་ཡོད་རེད་ལ། ཡང་འདི་ལ་བཙོས་མ་བསྐོལ་མ་ལ་ལབ་གི་ཡོད་རེད། ཨོ་ལགས་སོ། ད་འགྲིག་སོང་། ང་ཚོས་དེ་རིང་བཟོ་ཡ་འདི། ད་ཡི་གེ་གི་ཐོག་གི་དབང་ཟེར་ན་ད། ཉུངས་དཀར་ཐུག་པ་ཟེར་ཡ་འདྲ་ཅིག་བཏགས་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན་འདི། དངོས་གནས་བྱས་ན་འདི་གི་ས་ཁོ་རང་གི་མིང་བྱས་ན་ཆོ་ལེ་ཟེར་གི་ཡོད་རེད། ཆོ་ལེ་དཀར་པོ་ཟེར། ད་ཡིན་ན་དེ་མིང་དེ་ད་ར་ང་ཚོས་ད་ཅིག་མདོ་དབུས་ཁམས་གསུམ་ཆ་ཚང་གི་གོ་དགོས་ན། ཉུངས་དཀར་ཐུག་པ་འདྲ་ཅིག་མ་ལབ་ན། ཨ་ནི་ཆོ་ལེ་ཟེར་དེ་ལབ་དུས་ཚོད་ལ་ད་དེ་ཏོག་ཙམ་གོ་མ་བདེ་བ་འདྲ་ཡོད་ས་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་ང་ཚོས་ཉུངས་དཀར་ཐུག་པ་ཟེར་ཡ་བཟོ་འདྲ་ཟེར་ལབ་གི་ཡོད་རེད། དེ་ཡིན་དུས་ད་འདི་ལ་ང་ཚོས་གཙོ་བོ་གི་རྒྱུ་ཆ་འདི་ཡོང་དེ་ལ་དེ་རིང་ང་ཚོ་ཁེ་300་བྱས། དེ་ནས་དེ་དང་མཉམ་དུ་འདི་ན་རྡོར་ཟེར་དགོས་ན་དེ་ལ་ཤ། ཤ་འདི་ལ་ཚག་ཤ་དེ་ལ་ཁེ་100་བྱས། དེ་ནས་འདི་ལ་ཚི་ལུ་དེ་ཏོག་ཙམ་དགོས་ཀྱི་རེད། ཁེ་10་འདྲ་བོ་བྱས། དེ་ནས་འདི་ན་རྩམ་པ་དེ་ཁེ་ད་20་འདྲ་བོ་བྱས། དེ་ཚྭ་ཟེར། ད་འདི་ང་ཚོ་ནམ་རྒྱུན་དམག་འཁྲུག་ནང་གི་འཚོ་བ་ནང་ལ་ད་བཀོལ་ལུགས་ཀྱི་ལུགས་སྲོལ་དེ་རེད། དེ་ཡིན་དུས་ད་ང་ཚོ་དེ་རིང་འདི་ན་ཤེས་རང་གཉིས་ཀས་གོམ་པ་དང་པོ་ལ་འདི་ཤ་དེ་དང་པོ་སྔོན་ལ་མར་ཅིག་གཏུབ་ཀྱི་ཡིན། ཡིན་དུས་ད་ང་ཚོ་ཤེས་རང་གཉིས་ཀས་ཤ་གཏུབ་ཚར་དུས་འདི་ཐོག་ལ་ཚྭ་ཟེར་ལོ། ཚྭ་འདི་ལ་ནུས་པ་ཆེན་པོ་ཡོད་རེད། ཚྭ་འདི་གི་ཁོ་རང་བྲོ་བ་ཙམ་མ་ཡིན་པ་གི་ཨ་ནི་ཁོ་རང་གི་ཡང་ལས་ཀ་མང་པོ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་འདི་ན་ཚྭ་ཟེར་ལོ། ཆུ་གྲང་མོ་བྱས་ལོ། ད་འདི་ཁོ་རང་འདི་འདྲ་བཟོ་དཀྲུག་དཀྲུག་ཡག་ག་བྱས་ན་དེ་ནི་ཤ་གི་ཁུ་བ་དེ་མར་དོན་ཐུབ་ཡ། ཤ་ཁོ་རང་སྙི་མོ་ཆགས་ཡ། འོ་ད་དེ་ཚོ་ལ་སོགས་མང་པོ་བྱས་ནས་ཕན་ཐོགས་ཡོད་རེད། དེ་ནས་ད་ང་ཚོས་འདི་ནས་ཤེས་རང་གཉིས་ཀས་འདི་ན་ཆུ་དེ་ཡག་ཅིག་བསྐོལ། ཨ་ནི་དེ་གི་འཕྲོ་དེ་ནས་ཡོང་དེ་མར་གཏུབ་ལེ་ཡིན། ད་ཤེས་རང་གཉིས་ཀས་ཡོང་དེ་གཏུབ་ལེ་ཡིན། འདི་ཡོང་འདི་གི་ང་ཚོས་ཅིག་ཕན་ནུས་འདྲ་ཅིག་ལ་བསམ་བློ་བཏང་ཡག་བྱས་ན། ད་འདི་གི་ད་དེང་སང་ལ་སྐད་ཆ་བཤད་ཡག་བྱས་ན་ང་ཚོ་དབྱིན་ཇི་གི་དེ་ཟེར་གི་འདུག་བ། ཅིག་བི་ཏ་མིན་ཅིག་ཟེར་གི་འདུག་བ། དེང་སང་ང་ཚོས་རྒྱ་སྐད་ལ་维生素་ཟེར་གི་འདུག་བ། དེ་འདྲ་མང་པོ་མཁོ་འདོན་བྱེད་ཐུབ་ཡོད་རེད། དེ་ནས་དེ་མ་ཟད་པ་གི་ད་འདི་འཚོ་རླུང་དེ་མང་པོ་ཅིག་འདི་མཁོ་འདོན་ཐུབ་ཡོད་རེད། དེ་ཡིན་དུས་ཡོང་འདི་ད་ཅིག་ཟ་མ་ཡག་པོ་ཅིག་རེད། ང་ཚོ་མ་འོངས་པ་ལ་བོད་པའི་སྤྱི་ཚོགས་ཀྱི་ནང་འདི་ཅིག་ཟ་མ་མང་ཙམ་ལས་ཐུབ་པ་ཡིན་ན། དེ་འདི་ལག་རྩལ་དེ་ང་ཚོ་བོད་མཐོ་སྒང་ལ་གནའ་ནས་ཡོད་བསྡད་པ་ཞིག་རེད། ད་ལྟ་གསར་པ་ཡར་བཟོ་དགོས་ཀྱི་ཡོད་མ་རེད། རིན་ཐང་ཡག་པོ་ཡོད་རྒྱུ་རེད། ཨོ་ཡ། ལགས་སོ། ད་འདི་ཡོང་དེ་ཆུ་དེ་ཁོལ་སོང་། ཡོང་དེ་གཏུབ་ཚར་སོང་། ད་ང་ཚོ་ཡར་བཙོ་ལེ་ཡིན། ཨོ་ཡ། ད་འདི་ནང་ལ་རྩམ་པ་དེ་ད་ལྟ་བླུགས་བཞག་ན་ཆོག། དེ་ནས་འདི་ང་ཚོས་ཡོང་གི་དེ་ཆོ་ལེ་གི་རྡོ་ཟེར་དེ་མི་འདི་ཚིལ་རེད། སེམས་ཅན་གྱི་ཚིལ། ཨོ་ཡ། ད་ང་ཚོས་འདི་ཆོ་ལེ་དེ་ཚོས་དོ་རེད། དེ་ནས་ད་ང་ཚོ་ཤ་དེ་མར་བླུགས་བྱས། དེ་ནས་ད་འདི་ན་ཆོ་ལེ་འདི་ནང་ལ་ཚྭ་ཟེར་ལོ། ཨོ་ཡ། བོད་ཀྱི་ས་ཆ་གི་ཟ་མ་དེ་མང་ཆེ་བ་དེ་བཙོས་རྒྱག་སྟངས་དང་བསྐོལ་རྒྱག་སྟངས་དེ་མང་པོ་རེད། དེ་ཡིན་རྐྱེན་གྱི་རྒྱུ་མཚན་གཅིག་ནི་འདི་ཁུ་བ་འོ་དེ་ཅོག་དེ་འདྲ་ཡིན་ན་ གཟུགས་པོ་ཚ་དྲོད་སྐྱེ་གི་ཡོད་རེད། མཐོ་སྒང་གི་ས་ཆ་དེ་ཏོག་ཙམ་གནམ་གཤིས་གྲང་མོ་རེད་བ། དེ་ནས་ད་དུང་དེ་ཁ་དེ་ན་འདི་ཁུ་བ་ཅན་གྱི་ཟ་མ་དེ་འདི་ལམ་སང་ཨ་ནི་གཟུགས་པོའི་སྒང་ནས་ཚོ་ད་འདི་འཚོ་བཅུད་ཀྱི་ནུས་པ་གཏོང་ཡག་ལ་མགྱོགས་པ་ཡོད་རེད། འོ་ཡ། ད་ང་ཚོས་འདི་ཆོ་ལེ་དེ་ད་ཡང་ཁྱོག་པ་ཅིག་ཡར་ཕུད། ཨོ་ཡ། ད་འདི་ཆོ་ལེ་འདི་ཚ་དྲོ་འདུག་དང་མི་འདུག་དེ་ཚོ་ཅིག་བལྟ་བྱས་ནས། ཚ་འདྲེ་ཤག་ཆོ་ལེ་ཚུད་འདུག་ད་འདྲེ་བྱུང་། ཞིམ་པོ་འདུག་ཨོ་ཡ། ད་ཤེས་རབ་ང་གཉིས་ཀྱི་འདི་ཚོ་འདི་ལ་ལོག་འོང་ལ་ཡིན་གོ། ཨོ་ཡ། ཆོ་ལེ་ཆུ་ཁ། ལགས་སོ། འགྲིག་སོང་། ང་ཚོས་དེ་རིང་བཟོ་ཡག་གི་ཟ་མ་དེ་སོ་བ་བྲོ་ར། སོ་བ་བྲོ་ར་ཟེར་དུས་ད་འདི་སོ་བ་རེད། སོ་བ་ཟེར་རྒྱུ་དེ་ཨ་ནི་ཟོག་བཞོ་ས་གི་བཞོ་ཟོག་གི་ནང་ལ་ད་ཆག་འོང་ཐོག་གི་འོ་མ་དང་ད་དེ་གི་རྒྱུ་ཆ་ཟེར་རེད། དེ་ཡིན་དུས་དེ་ལ་ཁེ་200་ཡོད། དེ་ནས་འདི་གྲོ་བོད་གྲོ་འཐག་ཡས་ཐོག་གི་དེ་ལ་ཁེ་200་ཡོད། དེ་ནས་འདི་འབྲུ་མར། མར་དེ་ལ་ཁེ་100། དེ་ནས་འདི་ན་བུ་རམ། འདི་ཚྭ། ད་འདི་གཉིས་བྲོ་རྫས་ཡིན་པ་བྱས། དེ་ཡིན་དུས་ད་ང་ཚོས་ད་ལྟ་འདི་ནང་ལ་སོ་བ་སོས་པ་གཅིག་དང་སོ་བ་ཏོག་ཙམ་རྙིང་པ་གཅིག་གཉིས་ཡོད། དེ་ཡིན་དུས་དུས་ཚོད་ལ་དེ་བྱས། དེ་ནས་ད་གོམ་པ་དང་པོ་ལ་ང་ཚོས་འདི་གྲོ་འདི་བྲོ་རལ་བཟོ་བྱས་ནས་ཨ་ནི་དེ་བཙོ་ཡ་ཡིན། དེ་ཡིན་དུས་ཤེས་རབ་ང་གཉིས་ཀྱི་གོམ་པ་དང་པོ་ལ་གྲོ་འདི་རལ་བཟོ་ནས་བྲོ་རལ་བཟོ་གི་ཡིན། བོད་ཁོག་གི་གྲོ་དེ་མང་ཆེ་བ་ཚང་མ་དེ་གྲོ་པགས་པ་མ་བཤུས་འཇོག་ཐག་ཡོད་དུ་རེད། དེ་ནས་གྲོ་གི་པགས་པ་དེ་མ་བཤུས་རྗེས་ན་ཨ་ནི་འདི་ནང་ལ་ད་ལྟ་ང་ཚོས་སྤྲི་དཀར་ཟེར་དེ་ཅིག་གི་འཚོ་བཅུད་འདྲ་བོ་དང་། དེ་ནས་ཧྭ་པེ་ཟེར་དེ་མི་དེ་ཚོ་གི་འཚོ་བཅུད་མང་པོ་ཅིག་ཡོད་ཟེར་གི་ཡོད་རེད། དེ་ནས་ཞིམ་པོ་ཡང་ཡོད་རེད། ད་དེང་སང་ང་ཚོས་གྲོ་མང་ཆེ་བ་ཚང་མ་དཀར་པོ་ཤན་པ་དེ་བཤུས་བཞག་རྒྱུ་དེ་མང་པོ་རེད་འདུག་བ། ད་འདི་བཟོ་དུས་དུས་ཚོད་ལ་འདི་འདྲ་ཅིག་བཟོ་དགོས་རེད། འདི་འདྲ་བཟོ་ནས་གྲོ་དེ་འདི་འདྲ་བཟོ་ནས་རིལ་རིལ་བཟོ་ནས་བཞག་མ་བཞག་པ་བྱེད། འདི་འདྲ་བཟོ་ནས་འདི་འདྲ་རིལ་རིལ་བྱེད། དེ་ནས་དེང་སང་མ་མཛུབ་གུ་གསུམ་མགོ་ལ་འདྲ་བཟོ་བཅངས་བྱེད། ད་འདི་ལ་ཁོ་རྟགས་ཅིག་རྒྱག་དགོས་ཡོད་རེད། མ་གཞི་ཟ་མ་དེ་ཚོ་ཚང་མ་ལ་ཡང་ཨ་ནི་བདག་པོ་ཡོད་འཇོག་ཅིག་དང་བདག་པོ་མེད་འཇོག་ཅིག་གཉིས་བརྩི་དགོས་རེད། འདི་ད་ང་ཚོ་ཟ་རུང་བ། ཨ་ནི་བདག་པོས་ཟ་རུང་བ་ལྟ་བུ་གི་ད་དེ་འདྲ་ཅིག་བརྩི་གི་ཡོད་རེད། བོད་ལ་བཟའ་བཏུང་གི་ལོ་རྒྱུས་འདྲ་ཡིན་ན་ལོ་རྒྱུས་ཧ་ལས་ཡ་རིང་པོ་རེད་ལ། ཨ་ནི་བཟའ་བཏུང་གི་ཅིག་ལ་རིག་གནས་དེ་ཚད་མཐོན་པོ་རེད་འདུག་རེད། དཔེར་ན་སྤྱིར་བཏང་གི་གཡོས་སྦྱོར་བཟོས་ནས་ཨ་ནི་ཕོ་བ་རྒྱག་ས་གཅིག་པུ་མ་ཡིན་པ་གི། དེ་ནས་ཁོ་རང་ཡང་འདི་བསམ་བློའི་རིག་གནས་འདི་འདྲ་དེ་ཚོ་དཔེ་མང་པོ་བཤད་ཡ་ཡོད་རེད། ཨོ་ཡ། ད་ཤེས་རབ་ང་གཉིས་ཀྱིས་མེ་དེ་ཡར་སྤར་བྱས་ནས་ཆུ་དེ་ཡར་བསྐོལ། ཨོ་ཡ། ད་ཤེས་རབ་ང་གཉིས་ཀྱིས་འདི་པ་ཙ་དེ་འདི་ནང་ལ་བླུགས་བྱས་ནས་ཡར་བཙོ་ཡ་ཡིན་གོ། ས་ཆ་ཁ་ཤས་ནས་འདི་ཆུ་ནང་ལ་བཙོ་འོང་དུས་དུས་ཚོད་ལ་ཚྭ་ཉུང་ཉུང་ཡིན་འདུག་གི་འདུག་དེ་ལྟར་ང་ཚོས་དེ་རིང་ཅིག་བཏབ་བཞག་ན་འགྲིག་འདུག་འདི་འདྲ་ཅིག་བཙོ་འོང་དུས་དུས་ཚོད་ལ་ཆུ་གྲང་མོ་ཏོག་ཙམ་ཅིག་བླུགས་བཞག་ན། དེ་ཆུ་གྲང་མོ་དེ་ཏོག་ཙམ་བླུགས། ཡང་མར་གྲང་ཆག་ཅིག་ཡང་ཏོག་ཙམ་བླུགས་ཆག་ཅིག་དེ་འདྲ་བཟོ་ལུགས་ཀྱི་ལུགས་སྲོལ་ཅིག་ཡོད་རེད། ཨོ་ཡ། ད་ང་ཚོའི་གྲོ་འདི་ཚོས་ཚར་འདུག་གང་ཡིན་ཟེར་ན་འདི་ཡར་ཆུ་ཁ་ལ་ལྡང་ཚར་སོང་ན་དེ་ནི་ཚོས་ཐོག་ལ་རེད། ཨོ་ཡ། ཨོ་ཡ། ད་ང་ཚོ་རིམ་པ་གཉིས་པ་དེ་ལ་ཤེས་རབ་ཀྱི་འདི་ན་མེ་དེ་ཡར་འབར། དེའི་ནང་ལ་ང་གཉིས་ཀྱི་མར་ཁུ་དེ་མར་ཅིག་བཞུ། ད་བླུགས་ཆོག་ དེ་ནས་འདི་གི་ནང་ལ་ཡ། ཀོང་པོ་སོགས་ས་ཆ་ཁ་ཤས་ཀྱི་ནང་ནས་འདི་ནང་ལ་སུ་པན་སྔོན་པོ། སུ་པན་སྔོ་དྲུག་དེ་འདྲ་གི་སུས་པ་དེ་ཞལ་རྒྱ་བཟོ་ནས་བླུགས་མི་ཟ་ཡ་ཡོད་རེད། ད་ང་ཚོས་དེ་རིང་འདི་ལ་གཙོ་བོ་བྲོ་བ་མངར་མོ་བཟོ་བའི་ཆེད་དུ་ལ་བཟོ་བ་བྲོ་ར་འདི་མངར་མོ་ཡིན་པའི་ཆེད་དུ་ལ། ད་ལྟ་ང་ཚོས་བུ་རམ་འདེགས་ཡོད་རེད། བུ་རམ་གྱི་བྲོ་རྫས་དེ་མ་གཏོགས་གཞན་མ་བྲོ་རྫས་བླུགས་མེད། ཨ་ནི་སོ་བ་ཁོ་རང་དེ་ཏོག་ཙམ་རྙིང་པ་ཡིན་འོང་དུས་སྐྱུར་མོ་འདྲ་བོ་ཟིག་ལ་དེ་ཁོ་རང་ལ་དམིགས་བསལ་གྱི་བྲོ་བ་ཟིག་ཡོད་རེད། ད་སོ་བ་གི་བྲོ་བ་ཟིག་དེ་ནི་སོ་བ་དེ་སུས་པ་ཡིན་ན་ཡང་བྲོ་བ་འདི་འདྲ་གི་ཁུ་རུ་དྲི་མ་ཞེ་དྲག་མང་པོ་ཡོད་མ་རེད། ད་ནི་འདི་སོ་བ་སུས་པ་དང་རྙིང་པ་གཉིས་མཉམ་དུ་བསྲེས་སྦྱོར་དེ་རེད། ད་འདི་ནང་ལ་ཚྭ་ཉུང་ཉུང་ཅིག་བཏབ་ན་ཨ་ནི་འདི་བུ་རམ་གྱི་རོ་གི་བྲོ་བ་དེ་མར་ཏོག་ཙམ་གནས་འགྲོ་གི་རེད། ཨ་ནི་བྲོ་བ་མངར་མོ་དེ་བྲོ་བ་དེ་ཏོག་ཙམ་བརྟན་པོ་འདྲ་བོ་ཡོང་མ་ཟད་ད་དེ་འདྲ་ཅིག་ཆགས་འོང་གི་རེད། དེ་ནས་ཡང་ཁ་ཤས་ཀྱིས་དེ་བུ་རམ་གྱི་བྲོ་བ་དེ་ལ་དགའ་གི་མིན་ན་ཨ་ནི་ཚྭ་དེ་རྒྱུན་ལྡན་གྱི་བྲོ་བ་ལྟར་དེ་འདེབས། དེ་ཁ་ལ་མངར་མོ་ཉུང་ཉུང་ཟིག་འོ་དེ་འདྲ་འདི་མ་ཡོད་རེད། འདི་ཏོག་ཙམ་མར་ཁུ་དང་སོ་བ་དེ་ཚོ་མཉམ་དུ་ཅིག་ཚུད་འོང་ན་ཡག་པོ་ཡོད་རེད། ཨོ་ཡ། ད་ང་ཚོས་མཆོད་པ་ཅིག་ཡར་ཕུལ། དེ་ནས་དེ་ཚར་སོང་ན་དེ་ནས་ཚུར་ལེན་ལེན་དགོས། ཨོ་ཡ། ད་ཞིམ་པོ་བྱུང་ཤག་ལགས་སོ། ད་ང་ཚོ་ཚུར་བླུགས་ལེ་ཡིན། ཨོ་ཡ། ད་ང་ཚོ་གི་སོ་བ་བྲོ་ར་འདི་སོང་རེད་གོ། ང་ཚོ་དེ་རིང་བཟོ་ཡ་འདི་ཟ་ཐུག་ཟེར་ཡ་དེ་རེད། ཟ་ཐུག་ཟེར་ཡ་དེ་ད་ཟ་ཆོག་ཟེར་ཡ་གི། འདི་བོད་ཀྱི་མཐོ་སྒང་གི་ཚོད་མ་ཟིག་རེད། འདི་ཟ་དེ་ལ་རིགས་མང་པོ་ཡོད་རེད། འདི་ལ་ཟ་གུ་ཟེར་མི་ཅིག་ཡོད་རེད། དེ་ཡིན་ན་ཏོག་ཙམ་ཡ། མི་མང་ཆེ་བ་གིས་ཟ་མ་ཐུབ་པ་དེ་འདྲ་ཡོད་རེད། ད་འདི་ཚོ་དེ་ནམ་རྒྱུན་ང་ཚོས་རྒྱུན་ལྡན་གྱི་མར་ས་ཁ་དམའ་ས་འདྲ་བོ་ཅིག་ལ་ཡོད་དེ་འཇོག་གི་ཟ་རྒྱུན་ལྡན་མི་གིས་ཟ་དེ་ཡིན་དེ་རེད། དེ་ནས་ད་དུང་དེ་ལས་གཞན་པ་གཅིག་གི། ད་འདི་ས་ཁ་མཐོ་ས་ལ་སྐྱེ་འཇོག་གི་ཟ་དེ་དང་ཡང་ས་རོང་ས་ལ་སྐྱེ་དེ་འཇོག་དཔེ་ཆ་མཚོན་ན་ལྷ་ས་ལ་སྐྱེ་དེ་འཇོག་གི་ཟ་དེ་དང་དེ་ནས་མར་ཡོང་བྱས་ན་ལེ་བར་500་ས་ལ་མར་འགྲོ་ཚར་འོང་དུས་ཀོང་པོ་གི་ད་དེ་ཉིང་ཁྲི་དང་སྤོ་མེ་དང་ད་རྫ་ཡུལ་དེ་ཚོ་ལ་སྐྱེ་དེ་འཇོག་གི་ཟ་བར་ལ་རྒྱུ་ཆ་ཅི་ཡིན་ན་ཡང་ཁོ་རང་ལ་བོང་ཆེ་ཆུང་སྤུས་ཚད་དེ་ཚོ་ལ་ཧ་ལས་ཡག་པོ་ཆེ་ཡོད་རེད། དེ་ཡིན་དུས་དུས་ཚོད་ལ་ད་ང་ཚོ་འདི་ཟ་ཆོག་དེ་ལ་ཁེ་150་བྱས། དེ་ནས་དེ་འབྲི་མར་མར་དེ་ནང་ལ་བཙོ་ཡ་བྱས་འོང་དུས་མར་དེ་ཁེ་80་བྱས། དེ་ནས་འདི་ཕྱུར་ར། ཨ་ནི་ཕྱུར་ར་དེ་ལ་སྐྱུར་མོ་དང་མངར་མོ་གཉིས་ཡོད་རེད། དེ་གི་ནང་ནས་སྐྱུར་མོ་དེ་མིན་པ་བྱས། སྐྱུར་མོ་རང་རེད་སོང་ན་འདི་ཞིམ་པོ་ཡོད་མ་རེད། དེ་ཡིན་དུས་འདི་མངར་མོ་ཡིན་པ་བྱས། དེ་ནས་ད་དེ་ལ་འདི་ན་རྩམ་པ་བྱས། རྩམ་པ་དེ་ཁེ་30་བྱས། དེ་ནས་ད་བྲོ་རྫས་དེ་ལ་འདི་ཚྭ། སུ་པན། འཛིན་པ་རི་འཛམ་དེ་བྱས། དེ་ནས་རྗེས་སུ་བསོད་ནམས་བང་མཛོད་ཏོག་ཙམ་ཅིག་བླུགས་བཞག་ན་ད་དེ་གི་འགྲིག་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ད་དང་པོ་ཤེས་རབ་ངེད་གཉིས་ཀས་ཟ་དེ་དང་པོ་མར་ཅིག་གཏུབ་དགོས་ཀྱི་རེད། ད་ང་ཚོས་འདི་ཟ་དེ་རགས་པ་ཙམ་གྱིས་གཏུབ་དགོས་ཀྱི་རེད། བོད་མཐོ་སྒང་འདྲ་ཡིན་ན་འདི་ཟ་ཆོག་དང་ལོ་མ་དང་ད་འདི་འདྲ་གི་སྒོག་པ་གི་རིགས་བྱས་པ་མང་པོ་ཡོད་རེད། ད་དེ་ཚོ་གནའ་བོའི་དུས་ཚོད་ཡིན་ན་དེང་སང་གི་ཅིག་ང་ཚོའི་འཚོ་བཅུད་ཀྱི་ད་བི་ཐ་མིན་ཟེར་གི་འདུག་བ། དེ་ང་ཚོས་རྒྱ་སྐད་རྒྱག་གི་ན་维生素ཟེར་གི་འདུག་བ། འདི་ཚོ་གི་རིགས་བྱས་པ་དང་དེ་ནས་ཧྥ་བལ་ཟེར་དེ་མི་དེ་ཚོ་དེ་མང་ཆེ་བ་དེ་ད་འདི་ཚོ་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ས་ཁ་མཐོ་ས་ལ་ཡང་ད་འདི་དེང་སང་ནང་བཞིན་གྱི་ཚོད་མ་འདྲ་མི་འདྲ་སྐྱེ་གི་མ་རེད་བ། ཨོ་ཡ། ད་ཤེས་རབ་ངེད་གཉིས་ཀས་མེ་དེ་ཡར་སྤར་བྱས་ནས། འདི་མ་གཞི་བཙོས་བཞག་རྒྱུ་རེད། བཙོས་ཟིན་པ་རེད། ཨོ་ཡ། ད་འདི་ཡར་ཅིག་ཁོལ་ཚར་སོང་ན་དེ་ནས་སྤྱིར་བཏང་གི་ཟ་དེ་ཁོ་རང་ཚོས་བསྡད་འདུག་རེད། ཚོས་བསྡད་རྒྱུ་ཡིན་འོང་དུས་ཡར་ཅིག་ཁོལ་སོང་ན། ཨ་ནི་དེ་ནང་ལ་མར་དེ་མར་བླུགས། དེ་ནས་དེ་རྗེས་ལ་རྩམ་པ་བླུགས་བཞག་ན་འགྲིག་གི་རེད། ཡང་རྩམ་པ་འདི་སེ་རི་ཟེར་དེ་མི་དགོས། ལོག་ལོག་དེ་འདྲ་རྡོག་རྡོག་མ་ཆགས་པ་བྱེད་དགོས་ཀྱི་རེད། ལགས་སོ། ད་ང་ཚོས་འདི་མར་དེ་འཕེན་གི་ཡིན་འོ། ཨོ་ཡ། ད་མར་དེ་བླུགས་ཚར་སོང་ན། དེ་ནས་དེ་དེ་མཉམ་དུ་རྩམ་པ་དེ་བླུགས་ཀྱི་ཡིན་ན་རྩམ་པ་དེ་མར་རྡོག་རྡོག་ཆགས་མི་ཡོང་ལ་ཕན་ཐོགས་ཡོད་རེད། ང་ཚོའི་ས་ནས་སེ་རི་འདྲེས་ཟེར་གི་ཡོད་རེད། འོ་ད་ཚྭ་དེ་བླུགས་ཚར་སོང་། ད་དེང་སང་ང་ཚོས་འདི་ཕྱུར་ར་གི། འདི་ཕྱུར་ར་འདི་ལ་ཡིན་ན་ཕྱུར་ར་སྐྱུར་བོ་ཟེར་བ་རེད། དེ་བླུགས་བཞག་པ་ཡིན་ན་འདི་ཟ་གི་བྲོ་བ་དེ་ལ་ཏོག་ཙམ་སྐྱོན་རྒྱག་གི་རེད། ཡིན་གཅིག་མིན་གཅིག་གི་ང་ཚོས་ཕྱུར་ར་ཡང་ན་མངར་མོ་དེ་དགོས་ཀྱི་རེད། ཡང་ན་མངར་མོ་མིན་སོང་ན་མངར་མོ་བ་མིན་པ་ཁོ་རུ་སྐྱུར་མོ་མིན་པ་གི་བྲོ་བ་སྙོམས་པོ་ཟེར་བ་རེད། དེ་དགོས་ཀྱི་རེད། ད་འདི་སུ་པན་དེ་ཚོ་ཆེ་ཆུང་དང་མང་ཉུང་དེ་སོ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 ་གི་བསམ་བློ་བཏང་ཡ་རེད། ང་ཚོ་འདི་ལ་སུ་པན་མང་པོ་རང་མེད་པ་བྱེད། དེ་ནས་འདི་སུ་པན་འདི་ནི་ཡིན་ན་ང་ཚོ་འདི་མེ་ཏོག་ཤིང་གི་སུ་པན་རེད། དེ་ཡིན་དུས་ང་ཚོ་ད་སུ་པན་བོད་ཁོག་འདྲ་བསམ་བློ་བཏང་ན་འདི་སུ་པན་འདི་ཡག་ཤོས་འདྲ་དེ་རེད། ད་དེ་དང་མཉམ་དུ་ང་ཚོས་འདི་འཛིན་པ་དེ་གཅིག་བླུག་གི་ཡིན། འདི་རི་འཛམ་འདི་རེད། ད་རི་འཛམ་དེ་བླུགས་ཚར་སོང་ན་འདི་བསོད་ནམས་དཔལ་འཛོམས་རེད། བསོད་ནམས་དཔལ་འཛོམས་འདི་ཚོ་འདྲ་ཡིན་ན་ནམ་རྒྱུན་ཡིན་ན་ང་ཚོ་གྲི་གིས་གཏུབ་གི་རེད། དེ་ནས་གྲི་གིས་གཏུབ་དུས་ཡང་འདི་བྲོ་བ་དེ་ལ་སྐྱོན་རྒྱག་གི་རེད་ཟེར་ནས་དེ་འདྲ་ལག་པ་གིས་འདི་འདྲ་བཟོ་ནས་བཅད་ནས་གཏུབ་གི་རེད། དེ་ཡིན་དུས་དེ་རིང་ང་ཚོས་ལག་པ་གིས་འདི་འདྲ་བཟོ་ནས་ཞིབ་ཞིབ་ཚོ་བཅད་བྱས་ནས་མར་གཏུབ་གི་ཡིན། རྒྱུ་མཚན་གང་ཡིན་ཟེར་ན་ཁོ་བྲོ་བ་དེ་ལ་ཁོར་སྐྱོན་རྒྱག་གི་མ་རེད། དེ་ནས་གྲི་གིས་གཏུབ་བཞག་ན་མ་གཞི་ཚོད་མ་དེ་ཚོ་ལ་བྲོ་བ་ཏོག་ཙམ་འགྱུར་འགྲོ་གི་རེད་ཟེར་ནས་དེ་འདྲ་བཤད་རྒྱུ་ཡོད་རེད། ཨོ་ལགས་སོ། ད་ཤེས་རབ་ང་གཉིས་ཀྱིས་འདི་ཡ་མཆོད་པ་ཅིག་ཕུལ་གི་ཡིན། འདི་མཆོད་པ་འདི་བོད་ཀྱི་ལུགས་སྲོལ་ལ་འདི་མཆོད་པ་ཞིག་བྱེད་ཀྱི་ཡོད་རེད། མཆོད་པ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་ཅིག་ལྷ་འདྲ་བོ་ཅིག་དང་ད་ཅིག་རྨོངས་དད་འདྲ་བོ་དེ་འདྲ་གང་མ་རེད། འདི་ཡང་ཁོ་རང་རང་བྱུང་ཁམས་ལ་བརྩི་འཇོག་བཟོ་ཡག་གི་ལུགས་སྲོལ་ཞིག་རེད། ཨོ་ལགས་སོ། ད་འགྲིག་སོང་། ཨོ་ད་ཤེས་རབ་ང་གཉིས་ཀྱིས་མར་བླུག་གི་ཡིན། ཨོ་ཡ་ད། ས་ཆུ་ཐུག་པ། ད་རིང་ཞིམ་པོ་བཟོས་ཡོད། ཨོ་ཡ་ད་ང་ཚོས་ད་ལྟ་བཟོ་ཡག་གི་ཟ་མ་འདི། ཞོ་སོར་མོག་མོག་ཟེར་དེ་རེད། ཞོ་སོར་མོག་མོག་ཟེར་འོང་དུས་དཔེར་ན། རྒྱུ་ཆ་གཙོ་བོ་དེ་ཞོག་ཁོག་བྱས། ཞོག་ཁོག་འདི་བཙོས་མ་བྱས། ཞོག་ཁོག་བཙོས་མ་དེ་ཁེ་200་ཙམ་བྱས། དེ་ནས་འདི་དེ་མཉམ་དུ། ཕྱུར་ར་འདིར་ཁེ་50་བྱས། དེ་ནས་འདི་མར་བྱས། མར་དེ་ཁེ་30་འདྲ་བོ་བྱས། དེ་ནས་དེ་ལ་བྲོ་རྫས་ཚྭ་ཉུང་ཉུང་བྱས། དེ་ནས་འདི་ད་གྲོ་དེ་ལ་གྲོ་སྣ་ཡི་ཏོག་དེ་ལ་ཁེ་180་བ་བྱས། དེ་ཡིན་དུས་ད་འདི་ལ་བཟོ་ཡ་བྱས། ཨ་ནི་ད་གོམ་པ་དང་པོ་ལ་ཤེས་རབ་ང་གཉིས་ཀས་འདི་ཞོག་ཁོག་འདི། ཞོག་ཁོག་འདི་དེ་ར་ཁོ་ང་ཚོ་ཞོག་ཁོག་དེ་བཙོས་ནས་མར་འདི་འདྲ་བཟོས་རྒྱག་རྒྱུ་དེ་རེད། དེ་ཡིན་དུས་ད་འདི་དང་དེ་ནས་ཕྱུར་ར་དང་མར་དེ་དེ་ཚོ་བསྲེ་དགོས་ཀྱི་རེད། ད་ང་ཚོས་འདི་ཕྱུར་ར་འདི་ཕྱུར་ར་གཙོ་བོ་དེ་མངར་མོ་དང་སྐྱུར་པོ་གཉིས་ཀ་དེ་སུ་ཡོད་རེད། ཨ་ནི་སྐྱུར་མོ་རང་རེད་སོང་ན་ཡང་ཞེ་དྲག་ཞིམ་པོ་ཡོད་ཀྱི་མ་རེད། ཨ་ནི་མར་དེ་བྱས། ད་མར་མང་ཉུང་ག་ཚད་དགོས་འདུག་དེ་ཚོ་སོ་སོ་གི་རྗེས་མ་ཚོད་ལྟ་བྱེད། མར་ཧ་ལས་ཡ་མང་སོང་ན་ཡག་གི་མ་རེད། ཡང་ཉུང་སོང་ན་ཡང་ཞོག་ཁོག་དེ་ཁོ་རང་ཡང་སྣུམ་ཞེ་དྲག་མེད་འགྱོ་རེད་བ། དེ་ཡིན་དུས་དུས་ཚོད་ལ་ཏོག་ཙམ་དགོས་ཀྱི་རེད། དེ་འདི་ཚྭ་དེ་བླུགས་ཚར་དུས་ཚོད་ལ། ཁོ་ཚྭ་དེ་དེ་ཚོ་ཡང་ཕར་འདྲེས་ཐུབ་པ་བཟོ་དགོས་ཀྱི་རེད། ཨ་ཡ་ད། ང་གཉིས་ཀྱི་ནང་འཇུག་དུ་བཟོས་ཚར་སོང་ན་དེ་ནི། ད་འདི་གྲོ་དེ་དུམ་བུ་ལ་བཏབ། མོག་མོག་ང་ཚོའི་གྲོ་དེ་ལ་དེ་རིང་མོག་མོག་དྲུག་འདྲ་བོ་རྒྱུ་ཟིན་ན། ཨོ་ཡ་ད་ང་ཚོས་འདི་ནི་མོག་མོག་དེ་བཅག་ཡ་ཡིན་གོ། བོད་ཀྱི་ས་ཆ་ལ་འདི་མོག་མོག་དེ་མང་པོ་ཞིག་བཅག་གི་ཡོད་རེད། མོག་མོག་དེ་ནམ་རྒྱུན་བཅད་ཚར་སོང་ན་དེ་བཙོས་ནས་ དེ་ནི་ས་ཆ་ག་ན་མཁོ་ན་མཁོ་ཆོག་གི་འདུག་བ། དེ་ཡིན་དུས་དེ་གི་ཁྱད་ཆོས་ཅིག་ཡིན་ས་རེད། དེ་ཡིན་དུས་མོག་མོག་འདི་ལ་སྐྱ་ཚོ་ལ་དབྱེ་བ་འདྲ་མི་འདྲ་མང་པོ་ཡོད་རེད། ཨ་ནི་ནམ་རྒྱུན་ལམ་ནང་ལ་ཅིག་ཐག་རིང་པོ་ལ་འགྲོ་དགོས་ན། དེ་ནས་ཕྱུགས་རྫི་འདྲ་བོ་ཡར་རི་ཁར་འགྲོ་དགོས་ན། དེ་ཚོ་ཚང་མ་གི་འདི་མོག་མོག་འདི་ཟ་མ་སྟབས་བདེ་བོ་འདྲ་ཅིག་ལ་བརྩི་གི་འདུག་ད་མོག་མོག་འདི་དེང་སང་མོག་མོག་ཟེར་ཡག་གི་སྒྲ་འདི་འདི་ཐ་སྙད་འདི་རྒྱ་སྐད་ནས་བཟོ་ཆགས་ཀྱི་རེད་ཟེར་དེ་འདྲ་བཤད་མཁན་མང་པོ་འདུག་དེ་ཡིན་ནའི་ལས་བོད་ཁམས་རང་ལ་འགྲོ་བཞག་བྱས་ན་བོད་ཀྱི་དམངས་སྲོལ་ཐམས་ཅད་ཀྱི་མིའི་བཤད་ཚུལ་ལྟར་དུ་བྱས་ན་མོག་མོག་ཟེར་གྱི་དེ་ཁ་རུག་རུག་བཟོས་ནས་སྒྲ་ཐོན་འདུག་དེ་ལ་ད་འདི་མོག་མོག་གི་ཁ་རུག་རུག་བཟོས་ནས་ཚུར་ཨ་ནི་བརྒྱབ་བཞག་རྒྱུ་དེ་གཉིས་ལ་འབྲེལ་བ་ཡོད་རེད། ད་རུང་དེ་ལ་ཁོ་ཚོ་གི་སྒྲུང་ཐམས་ཅད་ལ་གཏམ་རྒྱུད་ཀྱི་སྒྲུང་འདྲ་བོ་ཙམ་བཤད་ཡ་ན། མི་དཔེར་ན་ད་ཁ་ཤོར་སོང་འདུག་ཡ་ཁ་ཤོར་སོང་འདུག་ཡོད་ར། དེ་འདྲ་དེ་ཡིན་ན། མོག་མོག་ཟེར་གྱི་ནས་དེ་ནས་ཁོ་རུ་ཁ་དེ་ཚོ་རུག་རུག་བཟོ་ནས་འདུག་འགྲོ་གི་རེད། ཨ་ནི་དེ་ནང་བཞིན་རེད་ཟེར་ནས་ཁོ་རུ་དཔེ་དེ་འདྲ་ལེན་གྱི་འདུག་ང་ཚོ་སྤུ་གུ་ཆུང་ཆུང་ཡིན་དུས་ཚོད་ལ་ཅིག་མི་དེ་འདྲ་ཁ་ཡ་ཁ་ལ་ད་ཤོར་སོང་འདུག་གི་འདི་ནི་དེ་འདྲ་གི་མི་མཐོང་འོང་དུས་ཚོད་ལ་ནམ་རྒྱུན་ག་དུས་ཡིན་ན་ཨ་ཉོ་ཆུང་ཆུང་དུས་ཚོད་ལ་ཁ་ཤུ་ཁ་ལ་འདི་རེད་མི་མོག་མོག་ཟེར་དུས་རེ་རེ་འདི་ཟེར་ནས་ང་ཚོས་དེ་ལབ་བྱས། དེ་ནི་མི་དེ་ག་ཁོ་རུ་ང་ཚོ་བདག་ནི་ཡང་ང་ཚོ་བྲོས་འགྲོ་གི་ཡོད། དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་སྤྱི་བཏང་གི་ནམ་རྒྱུན་གྱི་སྒྲུང་ཟེར་རེད། གང་ལྟར་འདི་ཚོ་ལྟར་ན་མོག་མོག་འདི་བོད་ཀྱི་ས་ཆ་ལ་མང་པོ་ཡོད་རེད། ཨ་ནི་མོག་མོག་གི་ཅིག་སྒྲ་གདངས་དེ་ལ་ཡང་དེ་འདྲ་རེད། དེ་ནས་ཡང་སྐད་ཆ་ཁ་ཤས་ལ་བཤད་དུས་ཚོད་ལ་ཁྱོད་ཁ་དེ་མོག་མོག་ནང་བཞིན་ནས་ཅིག་མ་ཚུམ་ཟེར་འོང་དུས་ཅིག་ཁ་ཚོ་རུག་རུག་བཟོ་དགོས་ཡག་གི། ད་དེ་འདྲ་གི་སྒྲ་ལ་བརྟེན་བྱས་ནས་མོག་མོག་འདི་ཐོགས་རེད་ཟེར་ཡག་འདྲ་དེ་འདྲ་མང་པོ་བཤད་ཡག་འདུག་ད་དེ་ཚོ་སྤྱི་བཏང་གི་དམངས་སྲོལ་གྱི་བཤད་སྲོལ་ཙམ་ཞིག་རེད། ཨོ་ཡ། ད་ང་ཚོས་མོག་མོག་དེ་ཆུ་ནང་ལ་བཙོ་ལེ་ཡིན། ཨོ་ལགས་སོ། ད་ཕལ་ཆེར་སྐར་མ་8་འདྲ་བོ་ཟེར་ལ་ཚོས་འགྲོ་གི་རེད། ཨོ་ད་མོག་མོག་ཚོས་འདུག་ཡ། ཨོ་ཡ། ད་མོག་མོག་དེ་ཚོ་ཞེ་རང་གཉིས་ཀྱི་ཕོ་ཆེ། ཨོ་ཡ། ལགས་སོ། ད་མོག་མོག་འགྲིག་སོང་།